ང་ཚོ་ད་འཆི་ཡི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པར་གསུངས་པ་དེ་ལ་ད་རྒྱུ་མཚན་གསུམ་རེད་བ། རྒྱུ་མཚན་གསུམ་གྱི་ནང་ནས་རྒྱུ་མཚན་དང་པོ་དེ་ག་རེ་ཟེར་ན་ཨ་ནི་རྒྱུ་ནོར་གྱིས་མི་ཕན་པ་ཟེར་དེ་རེད། རྒྱུ་མཚན་གཉིས་པ་དེ་ཨ་ནི་གཉེན་བཤེས་ཀྱིས་མི་ཕན་པ་ཟེར་དེ་རེད། རྒྱུ་མཚན་གསུམ་པ་དེ་ཐ་ན་ལུས་ཀྱིས་ཀྱང་མི་ཕན་པ་ཟེར་འོ་དེ་རེད། ད་དེ་གསུམ་གྱི་ནང་ནས་དང་པོ་རྒྱུ་ནོར་གྱིས་མི་ཕན་པ་ཟེར་དེ་རེད་བ། ད་ང་རང་ཚོས་ད་ལྟ་ཅིག་དཀའ་ལས་བརྒྱབ་ནས། དཀའ་ལས་བརྒྱ་ཕྲག་མང་པོ་བརྒྱབ་ནས་བསགས་བཞག་འཇོག་གི་རྒྱུ་ནོར་དེ་གིས་ང་ཚོ་འཆི་བའི་གནས་སྐབས་སུ་ཕན་གྱི་རེད་པས། འཆི་བའི་གནས་སྐབས་སུ་རྒྱུ་ནོར་དེ་གིས་ཕྱི་མ་འཁུར་ཡ་ཡོད་རེད་པས་ཟེར་ན་འཁུར་ཡ་ཡོད་མ་རེད། ད་དཔེར་ན་གསེར་དང་དངུལ་ལ་སོགས་པ་རིན་པོ་ཆེ་གི་དཔེ་དེ་བང་མཛོད་བང་མཛོད་ཡོད་བསྡད་མཁན། དེ་འདྲའི་གི་ཨ་ནི་བོད་ཀྱི་རྒྱུ་ནོར་གྱི་བདག་པོ་ཅིག་ཡིན་པ་ཡིན་ན་ཡང་། འཆི་བའི་གནས་སྐབས་སུ་རང་ཉིད་ཀྱི་བསགས་བཞག་རྒྱུ་གི་རྒྱུ་ནོར་ཡོངས་སུ་རྫོགས་པ་དེ་བཞག་བྱས་ནས་འགྲོ་ཡག་ཅིག་མ་གཏོགས། རྒྱུ་ནོར་དེ་གས་ངས་དཀའ་ལས་བརྒྱབ་ནས་བསགས་པ་ཡིན་ཟེར་ནས་ཨ་ནི་འཁུར་ཡག་མི་འདུག་བ། ཐ་ན་རྡུལ་ཕྲན་ཙམ་ཡང་འཁུར་ཡག་ཡོད་མ་རེད། ཚང་མ་བཞག་ནས་འགྲོ་ཡག་རེད་ཅེས་འོ་དེ་ཞུ་ཡག་ཡིན། དང་པོ། དངུལ་པེ་ཤག་མང་པོ་ཡོད་བསྡད་མཁན། དངུལ་དཔེ་དེ་ཐེར་འབུམ་མང་པོ་གི་དེ་འདྲའི་གི་བདག་པོ་ཡིན་བསྡད་མཁན་གྱི་འབྱོར་ལྡན་དེ་འདྲའི་ཅིག་ཡིན་པ་ཡིན་ན་ཡང་། འཆི་བའི་གནས་སྐབས་སུ་ཨ་ནི་དངུལ་དེ་གིས་ངས་དཀའ་ལས་བརྒྱབ་ནས་བསགས་བཞག་པ་ཡིན། ཨ་ནི་དེ་ངས་འཁུར་དགོས་ཀྱི་ཡོད་ཟེར་ནས་འཁུར་ཡག་གང་ཡང་མི་འདུག་བ། དངུལ་ཕིང་གཅིག་ཡང་འཁུར་ཡག་མེད་པ་བྱས། དཀའ་ལས་བརྒྱབ་ནས་བསགས་བཞག་རྒྱུ་གི་དངུལ་ཡོངས་སུ་རྫོགས་པ་བཞག་བྱས་ནས་འགྲོ་ཡག་རེད་ཤག་མ་གཏོགས་འཁུར་ཡག་མི་འདུག་བ། དེ་ང་རང་ཚོ་གི་ད་མྱོང་བས་གི་གྲུབ་བསྡད་ཀྱི་རེད་བ། ད་ཐ་ན་ད་འཛམ་བུ་གླིང་འདི་གི་ནང་ལོགས་རྒྱུ་ནོར་ག་ཚོད་ཡོད་པ་ཡིན་ན་དེ་ཐམས་ཅད་རང་ཉིད་ལ་དབང་བ། རང་ཉིད་རྒྱུ་ནོར་དེ་ཚང་མའི་གི་བདག་པོ་གྱུར་པ་ཡིན་ན་ཡང་། རྒྱུ་ནོར་ཡོངས་སུ་རྫོགས་པ་དེ་འཆི་བའི་གནས་སྐབས་སུ་བཞག་བྱས་ནས་འགྲོ་ཡག་རེད་མ་གཏོགས་དེ་གིས་འཁུར་ཡག་མི་འདུག་བ། བྱས་ཙང་འཆི་བའི་གནས་སྐབས་སུ་རྒྱུ་ནོར་གྱིས་མི་ཕན་པ་ཟེར། ད་ལྟ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་དེ་གསུངས་འདུག་བ། སེར་སྣས་བསགས་པའི་ཟས་ནོར་ཤུལ་དུ་ལུས་ཟེར། འོ་དེ་རེད། སེར་སྣས་བསགས་པའི། ད་ང་རང་ཚོས་རྒྱུ་ནོར་བསགས་པའི་གནས་སྐབས་ལ་སེར་སྣ་ཞེ་པོ་བྱེད་ཀྱི་རེད་བ། དངུལ་ཡིན་ན་ཟ་མ་རག་འཐུང་མ་རག་བྱས་ད་ལྟོ་མ་རག་པ་བྱས་ནས་ཉར་གྱི་ཡོད་རེད་བ། རྒྱུ་ནོར་ལོངས་སྤྱོད་དེ་གས་བེད་སྤྱོད་གཏོང་མ་རག་པ་བྱས་ནས་ཉར་གྱི་ཡོད་རེད་བ། སེར་སྣ་གིས། དེ་གས་དཀའ་ལས་རྒྱག་སེར་སྣ་བྱས་ཟ་མ་རག་འཐུང་མ་རག་དེ་འདྲའི་བྱས་ནས་བསགས་བསགས་སྐྲུན་སྐྲུན་བྱེད་ཀྱི་རེད་དེ། ཡིན་ན་འཆི་བའི་གནས་སྐབས་སུ་སོ་སོ་གི་བསགས་བཞག་རྒྱུ་གི་རྒྱུ་ནོར་ག་འདྲ་ཡིན་ན་ཚང་མ་བཞག་བྱས་ནས་འགྲོ་ཡག་རེད་མ་གཏོགས། འཆི་བའི་གནས་སྐབས་སུ་བེད་སྤྱོད་གཏོང་ཡག་འཁུར་སོ་འཁུར་ཡག་མེད་པ་ཡིན་ཙང་ཨ་ནི་རྒྱུ་ནོར་གྱིས་མི་ཕན་པ་ཟེར་འོ་དེ་རེད་བྱས་ནས་ཞུ་ཡག་ཡིན། དེ་ལྟར་ད་དེང་སང་ང་རང་ཚོ་གི་བརྙན་གྱི་ལམ་ནས་མཐོང་ཡག་འདུག་བ། འཛམ་བུ་གླིང་གི་ནང་ལོགས་མི་འབྱོར་ལྡན་དེ་འདྲས། ཁང་པའི་གི་ནང་ལོགས་སོ་སོ་གི་ཞལ་ལག་མཆོད་ས་གི་ཨ་ནི་ཕུར་པ། འདོན་ཆུ། ཐ་ན་ཨ་ནི་ཁྲུས་ཁང་གསང་སྤྱོད་གི་ནང་ལོགས་གི་ཡོ་བྱད་ཚང་མ་གི་གསེར་གྱིས་བཟོ་བཞག་འཇོག་ཧ་ལས་པའི་འབྱོར་ལྡན་རེད་བ་ད། དེ་འདྲའི་གི་འབྱོར་ལྡན་དེ་འདྲས་ལ་ཡ་ཨ་ནི་ན་ཚ་སྡུག་ཅག་དེ་འདྲས་ཕོག་བྱས། ད་ཁོ་རང་མགྱོགས་པོ་ཤི་གི་ཡོད་པ་དེ་ཁོ་རང་གིས་ཧ་གོ་ནས། ད་ང་ལ་ཡ་རྒྱུ་ནོར་ལོངས་སྤྱོད་འདི་འདྲས་འདི་འདྲས་ཡོད་ཟེར། ཡིན་ན་དེ་གས་ཀྱིས་ངའི་ཚེ་སྲོག་སྐྱོབ་ཐུབ་ཀྱི་མི་འདུག་ཟེར། ད་ངས་ག་རེ་བྱེད་དགོས་རེད་ཟེར་ནས་སྡུག་སྐད་རྒྱག་ནས་མིག་ཆུ་ཤོར་ནས་ཨ་ནི་མི་དེ་ངས་ང་ཚོ་མང་པོ་ཅིག་མཐོང་ཡག་འདུག་བ། དེ་འདྲས་མཐོང་ཡག་འདུག་བ། དེ་གས་ག་རེ་རེད་ཟེར་ན། འཆི་བའི་གནས་སྐབས་སུ་ད་རྒྱུ་ནོར་གྱིས་མི་ཕན་པའི་རྟགས་རེད་བ། རྒྱུ་ནོར་གྱིས་མི་ཕན་པའི་རྟགས་མཚན་རེད། ཨ་ནི་ཨ་ལས་ད་དང་པོ་དེ་ཕར་ཞུ་བཞག་ན། ད་སྔ་མ་ངས་དེ་གོས་ལོག་རིན་ཐང་ཆེན་པོ་གོང་ཆེན་པོ་དེ་འདྲས་གོན་ནས་འགྲོ་གི་ཡོད། ད་ང་ད་ལྟ་དེ་འདྲས་གོན་ཡ་མི་འདུག་ད་སྨན་ཁང་གི་ནང་ལོགས་སྨན་ཁང་གི་གོས་ཀྱི་དཀར་པོ་འདྲ་པོ་སྔོན་པོ་འདྲ་པོ་དེ་འདྲས་གཡོགས་བྱས་ནས་བསྡད་ཀྱི་འདུག་དེ་འདྲས་གོན་ནས་བསྡད་དགོས་ཀྱི་འདུག་ད་སྔས་མ་ང་ཁ་ལག་བཟོ་མཁན་དང་གོས་ལོག་འཁྲུ་མཁན་དང་ཕུད་མཁན་བཏང་མཁན་དེ་འདྲས་ཀྱི་གཡོག་པོ་བརྒྱ་ཕྲག་མང་ཡོད། ད་དེ་གའི་གཡོག་པོ་དེ་གའི་དེ་ཁ་བྲལ་སོང་ཟེར་ན། དེ་གཡོག་པོ་དེ་གའི་གི་ཚབ་དེ་ལ་སྨན་གཡོག་མ། དེ་གའི་གི་མཐའ་བསྐོར་བྱས་ནས་བསྡད་ཡོད་ཟེར་ད། དེ་ད་སྔས་མ་གི་རྒྱུ་ནོར་ལོངས་སྤྱོད་དེ་གའི་གང་ཡང་ཕན་གྱི་མི་འདུག་ད་ངས་ག་རེ་བྱེད་དགོས་རེད་ཟེར་དེ་འདྲའི་གི་སྡུག་སྐད་ཞུ་མཁན་མང་པོ་ཡོང་གི་འདུག་བ། དེ་གའི་ག་རེ་རེད་ཟེར་ན་ང་ཚོ་འཆི་བའི་གནས་སྐབས་སུ་ཨ་ནི་རྒྱུ་ནོར་གྱིས་ཕན་གྱི་མེད་པ། རྒྱུ་ནོར་དེ་དག་འཁུར་ཡ་མེད་པ། དེ་གའི་མཚོན་གྱི་ཡོད་རེད་བ། དེ་ལ་རྟགས་དེ་ལ་བལྟས་ན་དེ་གའི་ཧ་གོ་གི་རེད་བ། དེ་གའི་དེ་འདྲའི་གི་ད་འཆི་བའི་གནས་སྐབས་སུ་རྒྱུ་ནོར་གྱིས་མི་ཕན་པའི་རྟགས་རེད་ཅེས་ནས་འོ་དེ་ཞུ་ཡ་ཡིན། བྱས་ཙང་ད་ང་ཚོ་སྤྱིར་བཏང་གསོན་པོ་ཡོད་པའི་སྐབས་ལ་ད་རྒྱུ་ནོར་གྱིས་ཕྲན་བུ་ཕྲན་བུ་ཕན་གྱི་ཡོད་རེད། རྒྱུ་ནོར་ངེས་པར་དུ་དགོས་ཀྱི་རེད་ང་རང་ཚོ་ལ། སྡོད་ས་གི་ཁང་པ་མེད་པ་བྱས་ནས་ང་རང་ཚོ་ལུས་སྲོག་འཚོ་ཐུབ་སྡོད་ཐུབ་ཡ་ཁག་པོ་ཞེ་དྲག་རེད་བ། དེ་ག་ནང་བཞིན་གྱི་གོན་ཡག་གི་གོས་ལོག་མེད་པ་བྱས་ནས་སྡོད་ཐུབ་ཡ་ཡོད་མ་རེད། ཟ་ཡག་གི་ཁ་ལག་མེད་པ་བྱས་ནས་སྡོད་ཐུབ་ཡ་ཡོད་མ། ཁ་ལག་ངེས་པར་དུ་ཟ་དགོས་རེད། ང་རང་ཚོ་ལུས་སྲོག་དེ་འཚོ་དགོས་རེད་བ། རེད་དེ་ཡིན་ན་ཡང་ད་རྒྱུ་ནོར་རྐྱང་རྐྱང་གཅིག་ལ་ཡ་བསམ་བློ་གཏོང་བྱས་ནས་མགོ་འཁོར་ནས་མི་ཚེ་འཁྱོལ་བ་ཡིན་ན་ད་ཞེ་དྲག་སྐྱོ་པོ་རེད་བ། བྱས་ཙང་། སྤྱིར་བཏང་ང་ཚོ་གསོན་པོ་ཡོད་པའི་སྐབས་དེ་ལ་ཡ་རྒྱུ་ནོར་གྱིས་སོ་སོ་གི་དེ་ལུས་སྲོག་དེ་འཚོ་དགོས་ཀྱི་ཡོད་རེད་དེ། ཡིན་ནའང་དཔེ་དེ་རྒྱུ་ནོར་ཚད་མེད་པ་དེ་འདྲས་ཅིག་བསགས་ནས་བསྡད་བསྡད་པ་ཡིན་ན་སོ་སོ་གི་བསགས་བཞག་རྒྱུ་གི་རྒྱུ་ནོར་དེ་འཆི་བའི་གནས་སྐབས་སུ་ཕྱི་མ་འཁུར་ཡ་ཡོད་རེད་པས་ཟེར་ན་ད་དེ་འཁུར་ཡ་ཡོད་མ་རེད། འཆི་བའི་གནས་སྐབས་སུ་ཕན་ཐོགས་ཀྱི་ཡོད་མ་རེད་ཅེས་ནས་འོ་དེ་གསུང་གི་ཡོད་རེད་བ། མ་གཏོགས་སྤྱིར་བཏང་ནས་ང་ཚོ་གསོན་པོ་ཡོད་པའི་སྐབས་དེ་ལ་ཡ་རྒྱུ་ནོར་གཏན་ནས་མི་དགོས་པའི་སྐད་ཆ་མ་རེད་ཅེས་ནས་འོ་དེ་ཞུ་ཡ་ཡིན།